ཨོ་རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། Once again, welcome back to ལྷ་ལྡན་channel. ཨ་ནི་དེ་ཧོན་སུར་རབ་རྒྱས་གླིང་ལ་གཞིས་སེམས་ཐེངས་20པ་29པ་དུ་སྩལ་གནང་གི་ཡོད་ར། ཨ་ནི་ད་རེས་15ནས་དབུ་འཛུགས་ཞུ་ཡ་རེད། ད་དེ་ཨོ་རི་ས་ཊིམ་ལས་ཞུ་ར། ཨ་ནི་ང་རང་སྐྱེས་ས་དེ་ཨོ་རི་ས་ཡིན་དུས་ཁོང་ཚོ་ཝེལ་ཀམ་བྱེད་ག་སླེབས་ཡིན་པ། ཨ་ནི་ཁོང་ཚོ་ག་ཅིག་བརྙན་ཐུང་ཞིག་ལེན་ཡིན། ཨ་ནི་ཁོང་ཚོ་བཞུགས་ས་དེ་དེ་རེད་བ། ཇེ་ཝི་ལེ་ཇི། ཨ་ནི་རྣམ་པ་ཚོ་འདི་གི་ཁོང་ཚོ་ཝེལ་ཀམ་བྱེད་རྒྱུ་དེ་བསྟན་ཆོག་པ་ཅིག་ལྷོད་ལྷོད་བྱས་ནས་གཟིགས་རོགས་ཞུ་ཡ་ཡིན། ཨོ་ཁེ། ཨ་ནི་ཨོ་རི་ས་ཊིམ་འབྱོར་ཤག་ཡ། Players, players, captain. Team captain. Team captain. བླ་མ་50རེད། གེམ་གསུམ་པ་བླ་མ་50། ཤོག་ཤོག་ཤོག་དགེ་བསོད་ནམས་ཡོད། དགེ་བསོད་ནམས་སུ་རེད། མེ་མདའ་ཡོད་རེད། འདི་ཡོད། མེ་འོ་ཌྲག་སི་ལབ་ཡོད། ཆུང་ཆུང་ལབ་ཡོད་རེད། འོ་དེ། ཁོ་ད་ཧ་གོ་རེད། རྗེ་རང་རེད། ཁོང་ཚོ་ངོ་ཤེས་མ་པའོ་ང་ཚོ་ངོ་ཤེས་རེད། འདི་ཧ་གོ་ཡ། འདི་ཧ་གོ་ཡ། མི་ཤེས་པི་ད། ངོ་ཤེས་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ལེ། དགེ་འདུན་ཚོ་སྤུན་ཀྱག་རེད། རྫོང་པ་ཚོ་ལ་ཧ་གོ། འདི་ཡར་འཁྲབ་ཀ་ཐུབ་ན་པ་སངས་རེད། ཨི་ཏི་གེ་ལ་ཡིན། ཨོ་རི་ས་ཡིན། ཨི་ཏི་གེ་ལ། འདི་ངོ་ཤེས་སེ། འཆི་མེད་དོན་གྲུབ་ཁོ་རེད། འདི་ཧ་གོ་ཡ་ཧ་བ། འདི་ཧ་གོ་ཡ། ངོ་ཤེས་མི་ས་ལོ་ཅི་ཅི་རྒྱག་པ་ཁ་ཡོད་མ་རེད། ད་ལ་སི་ཊི་མི་ཚེ་ཀུ་ཤ་ཡོད་ང་ཚོ་ཡོད་ཁ་སོ། ང་ཚོའི་ཨེ་ཏམ་ཡིན་ན་མིན་ན་ཅི། ཨ་འདི་ངོ་མ་ཤེས་ཡོད་མ་རེད། ཨོ་རི་ས་ཚང་མ་ངོ་ཤེས་ཡོད་རེད། སོར་གར་རེད་སོར་གར། པབ་ལིག་ཀོ་སི་རེད་ད་ཡ། ཨེ་ཏམ་པབ་ལིག་ཀོ་སི་རེད། ཐེང་ཀིའུ་ལགས་རེད། འཇིགས་མེད་ལགས། ང་ལྷག་འཇིགས་མེད་ལགས་ལྷག་ད་ལ་སི་ཊི་ལ་འཇིགས་མེད་ལགས། ཨོ། ཁྱིམ་ཡ་འཇིགས་མེད་ལགས། ཨོ་ཁེ། ཡ་ཡ། སི་ཊ་རའི་ཀར་ལ་པུ་ར་ཡོད་རེད། སུ་དོ་ཕྱི་ལོགས་ལྷག་སེ། ཨ་ལེ་ལགས་སུ་པུ་འདུག་ཕྱི་ལོགས་ལ། ཡ་ཡ། ད་ང་ཚོ་དཔལ་འབྱོར་སོང་ཇེ་ཝི་ལེ་ཇི་གི་འདི་རེད། ལགས་སོ། ད་ལྷ་རབ་དེ་ལ་སྙིང་རྗེ་དཀའ་ལས་ཤོར། གྲ་སྒྲིག་ཞེ་པོ་བྱེད་ཤག་གྲ་སྒྲིག་ཡག་ཐག་ཆོད་བྱེད་ཤག་སྙིང་རྗེ། ཡ་ཡ། ཚང་མ་ལོ་ཝེ། དེ་ཆུ་གྲང་མོ་བཞེས་ས་སྙིང་རྗེ། གྲ་སྒྲིག་ཞེ་པོ་བྱེད་ཤག་ཐེང་ཀིའུ་ད། སྙིང་རྗེ། དེ་བར་དུ་སླེབས་པ་ལ་ཐུགས་རྗེ་ཆེ་དང་པོ་ཉིད་ལ། ཡ་ཡ། ཆུ་གྲང་མོ་བཞེས་ད་ད། ཆབ་བཞེས། ཆུ་གྲང་མོ་བཞེས། གྲང་མོ་བཏུང་། གྲང་མོ་བཏུང་། ཤོག་ཤོག་གྲང་མོ་བཏུང་། ད་ང་ཚོ་ཇེ་ཝི་ལེ་ཇི་གི་ཚོགས་ཁང་ནང་ལ་ལྷ་རབ་བརྟན་ལ་ཝེལ་ཀམ་ཞུ་ག་ཕེབས་སོང་། ཨོ་རི་ས་ཨེགས། ད་ལབ་པ་ར་ཨོ་རི་ས་ཡོད་ན་མེད་ན་རེད། ལྷ་རབ་བརྟན། ཡ་ཡ། ཨོ་ཁེ། ཨ་ནི་ཐེང་ཀིའུ་ཚང་མ། ཨ་ནི་ལྷ་རབ་བརྟན་དེ་ཕེབས་པ་ཐུགས་རྗེ་ཆེ། ཡ་ཡ། ཨོ་ད་དེ། ཇེ་ཝི་ལེ་ཇི་གི་སྤྱི་ཁང་ནང་རེད། ད་འདི་ཁོང་ཚོ་ཉལ་ས། འདུག་ཇེ་ཝི་ལེ་ཇི་གི་སྤྱི་ཁང་ནང་འདུག་གྲ་སྒྲིག་ཞུས་ཤག་འདི་ས་གདན་ཡག་ཐག་ཆོད་བཀལ་ཤག་གྲོང་སྡེ་མི་མང་གིས། ཨོ་དེ་ཨོ་རི་ས་སྤུ་གུ་ཁ་ལག་ཟ་བསྡད་ཤག་ཟ་ཁང་དེ་ལ། བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་ཨོ་རི་ས་སྤུ་གུ་ཚོ་མཐོང་དགའ་བོ་བྱུང་། ད་མང་ཞིག་ངོ་ཤེས་མི་འདུག་ནི་ཁོང་ཚོ་ཕ་མ་དེ་ཚོ་ངོ་ཤེས་ཀྱི་འདུག་ཁོ་རང་ཚོ་ལ་ཆབ་ཅིག་བཀྱག་ཆུ་མངར་མོ་ཞིག་བཀྱག་ཇི་ལྟར་ཞིག་བསྐྲུན་ཡིན། ཝེལ་ཀམ། ད་ག་རང་བཞག་ཡིན། བརྙན་ཐུང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། ཨོ་ད་བརྙན་ཐུང་ད་ག་རང་མཚམས་བཞག་གི་ལགས་སོ། ཨ་ནི་འདི་ག་ལ་སྣོན་པ་ཞིག་སྟེ་ང་རང་ཨོ་རི་ས་སྤུན་ཀྱག་བུ་མོ་བསྐུར་ཤག་འདི་ལ་ཨོ་རི་ཡ་ཨར་ཇོ་ལབ་རོ། འདི་ཨར་ཇོ་རེད། ཀྲབ་ཀྲབ་བྱས་ཀོ་ཊན། ཨ་ནི་སེའུ་ཞུ་ར། ལུང་གི་བེད་སྤྱོད་བཏང་ནས་འགྲིག་གོ་རེད། ཨར་ཇོ་བེད་སྤྱོད་བཏང་ནས་འགྲིག་གོ་རེད། ཊེ་བལ་བྱེད་དུས་ཁྱི་དེའུ་ཞུ་ར། འདི་ན་ཨར་ཇོ་ལྔ་ཡོད་རེད་དེ། ཆུང་ཆུང་མི་ཤེས་མི་འདུག་ད་ག་རང་ཡིན། དེ་རིང་གི་བརྙན་ཐུང་ཨ་ནི། རྣམ་པ་ཚོ་མཆན་སྐྱོན་རོགས་གནང་། དགའ་རྟགས་སྐྱོན་རོགས་གནང་། ཨ་ནི་ཚོགས་བཅར་བ་ཚང་མ། ཚོགས་ཞུགས་གནང་མཁན་ཚང་མ་ཚོགས་བཅར་གནང་རོགས་གནང་ཞུ་ཡ་ཡིན་ར། གཞན་པ་ང་དམིགས་བསལ་ཞུ་ཡ་མེད། ཨ་ནི་རྒྱལ་ཡུམ་ཆེན་མོ་སྐབས་ཁ་ཐུག་རྩེད་མོ་རྩེ་ཁ་ཐུག་ལ་ཨ་ནི་རྣམ་པ་ཚོ་མཇལ་ཡོང་ཞུ་ཡ་ཡིན། ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། སྐུ་གཟུགས་ཐུགས་རྗེ་གནང་ཞུ་ཡ་ཡིན་འདུག་ཐུགས་རྗེ་གནང་ཞུ་ཡ་ཡིན་འདུག་ང་རང་ནང་མི་ལ་ཡ་ཨོ་རི་ས་ནང་མི་ཡོད་པ་དེ་གས། ཨོ་རི་ས་སྤུ་འདི་བསྐུར་ས་འདི་ཨོ་རྣམ་རྒྱལ་ལགས་པ་བསྐུར་ཤག་ཁོ་རང་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་ཞུར་དེ་ལ་རོ། ཨ་ནི་ཨོ་རི་ས་ཀྱི་ཊིམ་དེ་སླེབས་རྒྱུ་དེ་ལ་ཡ་ཨ་ནི་འདུག་ང་རང་ཨོ་རི་ས་སྐྱེས་ཡིན་དུས་ཨ་ནི་ཁོང་ཚོ་ལ་གང་ཐུབ་ཐུབ་ཀྱིས་ཨ་ནི་ རོགས་པ་བྱེད་ཐུབ་པ་འདི་བྱས་ཡིན་ཞུ་ཡིན་ར། གཞན་པ་ཁག་དམིགས་བསལ་ཞུ་ཡ་མེད། ཐུགས་རྗེ་གནང་།